ཆང་འཐུང་དང་དེ་རིང་ད་བ་གི་གནོད་ལས་ཟེར་ན་བ་སོང་བ་ཟིག་མེད་གི། ཡ་ད་འདི་གི་མི་རོགས་པོ་ཤེས་རབ་ཟ་གི་འཇོག་དང་དེའི་ཧྲ་ནི། ཨོ་ཤོ། ཆི་ཟིག་ར་རོ། སོ་ཁུ་གི་ཡ། དེ་ན་ཁྱོད་སྨན་ཁང་ནང་འགྱོ་མོ། སོང་བ་སོང་བ། ཁྱིས་མ་བསྟན་ནི། ད་ན་མེད་གི་ཡ་མེད་གི། འདི་ཆོ་དེ་རིང་ལོ་སར་བ་སོང་ཟིག་མེད་གི། ཡ་ད་ཁྱོད་སོ་དེ་ཆི་ཡེ་གོ། ད་ཁི་ལེ་ལ་ཁྱིས་འབར་དགོས་ཡི་དོག་ཡ་ད། ཨ་རོ་ངས་གསེར་སོ་སྤོ་ཁྱོད་ཟིན་ནི་མིན་ནི་སོ་འབའ་ཤེས་ནི་མ་རེད་ཡ། ཡ་ད་ན་གསེར་སོ་ཟིག་སྤོ་བཏང་ན། ཨ་ཁ་མི་ཉན། ཡ། སོ་ཁུ་གི་ཁྲི་ད་སྤོ་མི་ཉན་ཡ། ཁུ་རྒྱུ་ཇེ་ཐེ་བའི་འགྱོ། ད་ཁི་ལེ་ལེ་ངི་ཅི་ཤོ་ཟིན་ད་དེ་རིང་ཁྱེར་གི་འོ་དང་ད་ཁོ་ནམ་ཟིག་སྤོ་ཅི་ན་སྤོ་ད། ཡ་ད་དེ་མོ་ཟིག་ན་ཁྱོད་ནང་རེ་ཤོག་རེ། ཡ་དེ་རིང་ཅི་མ་ཉན། ངས་མདང་དགོང་ཆང་འཐུང་དང་དེ་རིང་བ་གི་ཁྱོད་སོ་ར་འབའ་མི་ཐུབ་གི། ཨ་རོ། སེམས་ཅན་གི་བཤད་ན་ཆང་འཐུང་གི་གནོད་བཏང་ན་ཆང་འཐུང་ན་ཧྲ་ནར་ཟིག་ང་འགྱོ་ཆ་ཆང་ཟིག་ཉོ། མི་དགོ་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 མི་དགོ། ཆང་ཟིག་ང་ག་ན་ཡོད། ཡོད་ནི། ཆང་ད་ང་འདི་ན་ཡོད་ནི་དྲ། ད་ངས་བ་གི་འཐུང་ཉན་ནི་མ་རེད། ང་ཕྱིར་ར་བཟི་འགྱོ་ནི། ད་ངས་ཀྱི་ཆང་ཟིག་འཇོག་ག་ད་ད། ཡ་ཡ་ད་ད་ངས་ཅིག་འཐུང་། ཆི་མོ་ཟིག་ཅིག་ཇེར་ག་འགྱོ་གོ་གི། ཆང་འཐུང་འཐུང་ན་ཕྱིར་ར་བཟི་འགྱོ་ནི་རེད། ཟེར་ན་མ་ནི་ད་གནོད་རྒྱུ་ད་བཞག་འཇོག་ནི་རེད་ཡ་རོ། ད་ཁི་ལེ་ཁྱོད་ཅིག་སང་ངི་སོ་ནི་ད་འབར་དགོས་ཡིན་མདོག་གི། ཁྱོད་ད་ཙ་ཡིན་མ་མ་ཙ་ཡིན། ཡ་ད་ཆི་ཟིན་ཆི་ཟིན་ག་ར་ངེས་ཅིག་ལྟར། ཡ། ཁ་གདོང་ག་རོ། ཡ། མགོ་ཏག་ག་གི། ཏག་ག་གི་གི་གི་ཨ་རོ་ད་ར་ཟིག་ཡང་གི་རྒྱུ་མ་སོང་ནི་རེད། ཁྱོད་ནང་ང་ཅིག་ཟིག་གི། ཧ་ཧ་ཧ་ད་ར་ཟིག་ཡང་གི་རྒྱུ་མ་ད་ཁྱོད་གྲང་མོ་དོ་ཀྲོ། ཆི་རེད། སེར་རྒྱུག་ཐུན་ཐ། སེར་རྒྱུག་ཐུན་ཐ། ཨ་རོ་ཁོ་ཐག་འདི་ས་གི་འཇམ་སོ་བཞོ་མོ་ད་ཡིན་ཟེར་གི་རེད། ད་ཡིན་ཁོ་ཐག་འདི་ད་འབར་དགོས་ཡིན་དོག་ཨ་རོ་དེར་དེ་གི་ངས་ཁྱོད་སྣ་ཁུང་འཇོག་ཅིག་གུ་ཁབ་ཟིག་རྒྱག་རེད། ཨོ་མི་དགོ་མི་དགོ། དེ་མོ་ཁབ་ཆེ་ཆ་ཟིག་ད་རྒྱག་མི་ཉན། དེ་དེ་གི་ད་ངས་ཆང་འཐུང་ངས་དེ་ལ་སྲུང་གི་ན་སྲུང་དེ་མོ་ཟིག་ད་རྒྱག་མི་ཉན། ཡ་ད་ཁབ་མི་རྒྱག་ད་ཆི་ཟིག་ཡིན་གོ། ད་ཁྱོད་ད་ཙ་ཡིན་སྨན་པ་ཁྱོད་ཙ་ཡིན་ཅི་འབའ་ཆི་ཟིག་ཡོད་གི། ཡ་ད་ཆི་ཟིག་ཡིན་ན་ཆི་ཟིག་ཡིན་ག་རེ་ངས་འབའ་ཐུབ། ཨ་རོ་ཨ་རོ། ཆི་རེད། ཁྱོད་སྐམ་པ་ཞིག་གི་ཆེ་ཆེ་ཨུ་ཟོ་སྐམ་པ་དུ་མོ་ཙམ་མེད་ནི། འདི་ཅང་སོང་ཟིག་ཡིན་འདི་ཟིག་དཀར་ཙང་ངི་ཅི་ཉིན་གུང་གི་སྐུད་པ་རྒྱ་ར་འཐེན་ན་ར་མ་འུ་ད་ཡ་ད། ཡ་ད་ར་ད་ངས་ཁྱོད་སྐམ་པ་ཟིག་རྗེ་ཡ། ཨོ་ཨོ་ཨོ་ད་ར་ཟོ་ར་ཅིག་འཇིག་རྒྱུ་ཅིག་མ་སོང་ཟིག་ག་ཡ་ར་དགའ་པོ་ད་ཁ་གདོང་། ཡ། ཡ་ད་ནི་ནི་ཙོག་ཡ། ཧྲོན་གོ་རོ། ཆི་རེད། ཁྱེད་ལྟ་མོ་ཤེར་དུ་ཆེ་ཆེ་ཟིག་གི་དུག་ཆེ་རྒྱུ་ནི། ཁྱེད་ལྟ་མོ་ཤེར་གོ། ཡང་ཆི་རེད། ཁྱེད་ལྟ་མོ་ཤེར་ཁྱེད་ལྟ་མོ་མི་ཉན་གོ། ཨ་ར་དགའ་པོ་ཁྱེད་དུག་གི་འཇོག་རྒྱུ་ན་མི་འཇོག་འཇོག་རྒྱུ་འཇོག་རྒྱུ་འཇོག་རྒྱུ། ད་ཅི་གི་དོག་རྒྱུ་ད། ད་ཁྱོད་ཚ་ཁུ་ན་ཁུ་མི་ནི་རང་ཡང་ཟིག་ཁྱོད་ཚི་ཡོད་ནི་རེད། ཁྱོད་ལྟ་མོ་སྐྱིད་པོ་སྐྱིད་པོ་ཟིག་ད་གང་ན་ཡོད། ཨ་ར། ཁར་ཚང་ཉིན་གུང་གི་ང་ཅི་སྐུད་པ་རྒྱན་འཐེན་ནི་ཁྱོད་ད་ཙ་ཡིན་སྐུད་པ་འདི་ཨང་། ཨ་རོ་ཁྱོད་སོ་ཏུ་འབུ་རུ་སོང་སྟབས་ཀྱི་སྐུད་པ་ཟིག་ཟོར་རྒྱག་ས་འགྱོ་ག་རེ་ཁྱོད་ཙོག་ར་ངས་ཚོད་ལྟ་ཟིག་ཡ། ཁ་གདོང་གོ། ཡ། ཡ་ར་དགའ་པོ་ད་ཧྲོན་གོ། ཡ། འཐེན་གྱི་ག་རོ། ཡ། སི། ཨ་ར་དགའ་པོ་ཁྱོད་འཁོར་གི་ལུམ་དེ་ཚུན། ད་ཁྱོད་ཙོག་ག་ཟིག་ཡ། སི། ཨ་ཧ་ཁྱོད་བར་ཏོག་གམ་འཇོག་གི། ཡ་ད་ཁྱོད་ཙོག་འོང་ཅིག་ཡ་འཐུང་ལོག་ག་ཡིན་ལ། ཡ། འཐུང་ག་རོ། ཡ། སི། ཨ་ར་དགའ་པོ་ཁྱོད་ཧྲ་མོ་གིར་ཙོག་འདུག་ཡ། སི། དགའ་པོ་ཁྱོད། ཡ་ད་ཀོ་པ་ནི་འཐེན་གོ་ནི། ཨ་རོ་ད་ཁྱོད་ཧྲོན་གོ། ཡ། སི། ཨ་རོ་དགའ་པོ་ཁྱོད་ཆ་ཟིག་འདྲ་ཟིག་གི་འདི། ཁྱོད་ཏོག་ཀ་འཇོག་རྒྱུ་ན་མི་འཇོག་ཏོག་ཀ་འཇོག་རྒྱུ་འཇོག་རྒྱུ། ཡ་ཀར་ད། ཡ་ད་ཁྱོད་འདི་ཤོག་འདི་ཤོག་འདི་ཤོག་ང་འདུག་མེད་གི་ཁྱོད་འདི་ཤོག་འདི་ཤོག་ཡ། ཡ་ད་ཁྱོད་ད་ནི་གཅིག་ཀུན་ཆི། ཡ། ཨ་རོ་དགའ་པོ་ཧྲོན་གོ། ཡ། ཙི། ཨ་ར་དགའ་པོ་ཁྱོད་ཙི་གི་ད་ནི་མི་ཆོག་གོ། ཁྱོད་ནར་གི་ནར་ཡོང་ཆེ་གོ། ད་ཁྱོད་ཤོ་སོང་སི་གི་གཅིག་ཀུན་ཆེ་གཏོང་ཙོག་ག་ཐུབ། ཡ། ཧྲོན་གོ། ཡ། ཙི། ཨ་ཧ་དགའ་པོ་ཁྱོད་ཙོག་ག་སྡོད། ད་ཆི་ཟིག་གི་དགོས་གི་རེད། ད་ཆང་འདི་ད་ཅི་ཧོར་འདུག་ཟེར། ཡ་དགའ་པོ། ཡ། མགོ་ལྟག་ག་རྒྱུག་བ་རོ། ཨ་རོ་རྒད་པོ་ཁྱེད་ཁ་གདོང་གི་མེད་གི། མེད་ཁ། ཁྱེད་བ་གི་ཁ་མ་གདོང་ངས་དུག་ཐོག་ནས། ད་ཁྱེད་ཁ་གདོང་ག་རོ། ཡ། ཁ་གདོང་ར་ད་ངས་གཅིག་གཉིས་གསུམ་ཟེར་ར་ད་ཏོག་ག་དང་། ཁྱེད་ཧྲོན་གོ། ཁྱེད་ཅིག་ཅིག་ད་མོ་ཤེས་གོ། ཡ་ཡ་ཡ། གཅིག་གཉིས། ཡ་ཡ་ཁྱོ་ཡ་ཡ་ཁྱོ། ཁྱོ་གཅིག་གཉིས་གསུམ་ཁྱོ་གསུམ་འདི་གོ་ག་རེ། ཨ་ར་རྒད་པོ་ད་ཆེ་གི། རང་ཁྱོ་རིག་གི་འདུག་ཡ་ད་ཁྱོ་སོང་ཁ་མ་ནས་བཙོག་ག་གཏོང་། ཁ་མ་ནས་བཙོག་ཨ་ར་རྒད་པོ་ཀར་ངས་ཅི་ལྟ། ཡ། ཀར་ང་ཁྱི་སོགས་དེ་ངས་ཅིག་ལྟ། ད་དེ་ཚོ་ཟིག་ལྟ་གི་བ་གི་འབུ་རུ་སོང་ད་ཀ་རོ། ཨ་ཁུ་ཉི་མ་ཉི་མ་ཁྱོད་ཁྱི་སོ་ཡ་སོ་ཁྱོར་དེར་སྡིག་གཏོང་སོ་དཀར་མོ་དེ་ཤི་ན། ད་ཁོ་ཟིག་ན་ད་ཅི་རྒྱུ་ཟིག་ཨེ་ཡོད་ཅིག་ཨ་ར་རྒད་པོ་ད་ཆི་མོ་ཟིག་ད་ཆི་མོ་ཟིག་ད་མ་ཤེས་གོ་རང་ཅིག་འོ་རིག་གི་འདུག་གི། ད་ན་ངས་ཁྱོད་ན་ཁུ་འཇོག་ཅིག་གོ་ཁབ་རྒྱག་རེད། མི་དགོས་ཁབ་ད་མི་དགོས། ཨ་རོ་ད་ཁྱེད་གཟི་ཁབ་མི་རྒྱག་ན་ད་ག་རེ་དྲ། ཡ་ད་ཁྱེད་ཆང་ཟིག་ཙི་གེ་ཟིག་འཐུང་བ་གཏོང་ར་ད་ཁྱོད་ན་ཁུ་བཞག་འཇོག་ནི་རེད། ཡ་མ་ཙི་ཙ་ཟིག་འཐུང་བ་གཏོང་ར་ད། ཡ། ཨ་ར་རྒད་པོ་ད་འཐུང་རུང་ཟིག་དུ་མོ་ཙི་ཙ་ཟིག་ཁུན་འདྲ། ད་ཁྱེད་ཡུར་ཟིག་འཐུང་བ་གཏོང་ར་ད་བཞག་འཇོག་ད་ཁྱེད་ཡུར་ཟིག་འཐུང་བ་གཏོང་ར་ད་བཞག་འཇོག་ཨ་རོ། ཨ་ར་རྒད་པོ། ད་ཆེ་གི། ད་མ་ཤེས་གི་ཡ་ད་མ་ཤེས་གི་ཡ། ཙི་གེ་ཟིག་འཇོག་གོ་ཡོད་གི། ད་ཙི་གེ་འཇོག་གོ་ནས་ད་ཆ་ཟིན་ད་ཟིག་མ་ཤེས་གོ། ཡ་ཀར་ད་ཁྱོད་ཤེས་ར་ཤོག་ཁ་མ་ནས་ཙོག་ཏུ། ད་སྐྱོན་མེད་ཀ། ད་ཁྱོད་སོ་ཏོག་བཏང་ནར་ད་སྐྱོན་ཡོད་ནི་མ་རེད་གོ། ཡ། ཨོ་ལེ་ད་ང་ར་ཁོམ་གོ་མེད། ང་ཅིག་འགྱོ་དགོ། ཁྱོད་འགྱོ་གི། ང་འགྱོ་དགོ་ཡ། ང་འགྱོ་ས་ཅིག་གི་གི་ད། ཡ་ད་སྒོར་མོ་དེ་ནར་ད། དེ་རིང་ད་ཁྱོད་སྒོར་མོ་ལེ། ཡ་ང་ཆི་མ་ཡིན། ཁྱོད་སོ་དེ་ད་སྒོར་མོ་ལེ་མི་ཉན་ཡ། ད་ལེ་མི་ཉན་ད་དེ་ཡི་གོ། ཡ་ཡ། ཡ་ད་བདེ་མོ་གི། ཡ་ཡ་ཡ། ཡ་ད་བདེ་མོ་ཞིག་ཨ་རོ་གཞུག་ནས་བ་ར་ཡོང་སོ་ཁུ་ན་ད་འདི་མ་ཡོང་གོ། ཡ་དེ་ཕྱིར། ང་ར་མེད་ད་ཅིག་ཟིག་བུད་འགྱོ། ཁྱོད་བུད་འགྱོ་ནི། ཨོ་ལེ། ཡ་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 ད་ངས་འདི་ནས་ཙོག་མ་ཟིག་ཧྲོ་ད། ཡ་ཡ་ད་ཁྱེར་གི་མ་ཧྲི། ཨ་ལ། ངར་གི་ཁྱི་སོ་ཀ་ནང་གི་འགྱོ་ཅིག་ལྟར། ལམ་སང་གི་དོག་རྒྱུ་མ་དོག་མི་དོག་རྒྱུ་དོག་དོག་ཨ་རོ་ཨོ།